མོ། ཨ་མྱེས་ཀྱི་སྤུ་གུ། ད་སྤུན་ཀྱག་ཕྱི་རྒྱལ་ཡོད་མཁན་དེ་ཚོ་ལ། ཁོང་ཚོས་ཀྱི་ད་ཨ་མྱེས་ཀྱི་ད་རེས་ལོ་80་འཁོར་བའི་ཉིན་མོ་ལ་ར། ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་ལ་ཁོང་ཚོས་ཀྱི་ད། ལྟད་མོ་ཆུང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 ་དེ་འདྲ་བཟོས་ཤག་ཨ་མྱེས་ལ་བཏང་ཤག་ཨོ་ཡ་ཡ། འོ་དེ་ད་དེ་ང་ཚོ་ཕྱོགས་བསྡུས་བྱས་བྱས་ཚང་མ་མཉམ་དུ་ཚུར་བསྡུས་བྱས་ར། ཨོ་ཡ་ཡ། ཨ་ནི་ཅིག་བཟོས་ཡོད་ར། ཨ་ནི་ཨ་མྱེས་ཡག་པོ་བྱས་ཅིག་ལྟ་རོགས་བྱེད། ཨོ་ཡ་ཡ་ཡ། ཡ་ཡ། འདི་བལྟས་ཨ། ད་ངས་བཏང་ཡིན་ན། བདེ་ལེགས། པཱ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་པཱ་ལགས་ལོ་80་འཁོར་བ་དེ་ལ་ཨ་ནི་ང་ཚོ་ནང་མི་ཚང་མ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ནད་མེད་ཚེ་རིང་། བྱ་བ་ལམ་འགྲོ། ཨ་ནི་སྐྱོན་བར་ཆད་མ་ཡོང་ཤོག་ཟེར་ནས་སྨོན་ལམ་ཡོད། དེ་ནས་ད་ད་ལྟ་ང་ཚོ་ནང་མི་གང་ཟག་ཧྲ་ཏག་ཏག་ཆགས་ཡ་དེ་ཨ་ནི་པཱ་ལགས་ཨ་མ་ཁྱེད་རང་རང་ཉིད་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ཡིན། ཨ་ནི་ང་དེ་ལ་ཡང་བསྐྱར་གྱི་ཐུགས་རྗེ་ཆེ་ཞེས་ང་ཡིས་ཞུ་ཡ་ཡིན། ཨ་ནི་ད་ད་ལན་པཱ་ལགས་ཀྱི་ལོ་80་གི་རྟེན་འབྲེལ་དེ་ལ་ང་ཚོ་ཚང་མ་སླེབས་ཐུབ་མ་སོང་། དགོངས་འགལ་མེད་པ་ཞུ། ཡིན་ན་ད་ང་ཚོ་ཚང་མ་ཡང་མ་འོངས་པ་གང་མགྱོགས་མགྱོགས་མཇལ་ཡ་གི་སྨོན་ལམ་ཡོད། ཨ་ནི་པཱ་ལགས་ཁྱེད་རང་ལྕགས་པོ་བྱེད། ཨ་ནི་དེ་ངའི་བུ་མོ་བསྟན་འཛིན་དཔལ་སྒྲོན་གྱིས་སྤོ་བོ་ལ་བཀྲ་ཤིས་བདེ་ལེགས་ཡོད་ས། ལོ་80་གི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཡོད་ལ། པ་ཕ་བཀྲ་ཤིས་བདེ་ལེགས་བྱེད། བཀྲ་ཤིས་བདེ་ལེགས་བྱེད། བཀྲ་ཤིས་བདེ་ལེགས། བྷ་ར་བོ། ཡ་ཨ་ནི་ཚང་མ་ལ་བཱའི་བཱའི། ཚང་མ་བཱའི་བཱའི། ལྕགས་པོ་བྱེད་རོགས་གནང་། བཱའི་བཱའི་བྱེད། པ་ཕ་བཱའི་བཱའི་བྱེད། བཱའི་བཱའི། བཱའི་བཱའི། ཨ་ནི་པ་ཕ་ཕ་ལའིང་ཀིས་བྱེད། ཕ་ལའིང་ཀིས། ཨོ་ཨ་ནི་ཚང་མ་ཐུགས་རྗེ་གནང་། བཱའི་བཱའི། ཧའི་སྤོ་བོ། ཨ་ནི་སྤོ་བོ་ལོ་80་འཁོར་བའི་ཨ་ནི་འཁྲུངས་སྐར་ལ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ང་ག་རེ་ལབ་ན་ནི་སྤོ་བོ་འདི་ལོ་འདི་ལ་ནི་ནད་མེད་པ་དང་ཚེ་རིང་བ་དང་ནི་སྤོ་བོ་གི་བསམ་པའི་དོན་ཐམས་ཅད་ནི་ཆོས་བཞིན་དུ་འགྲུབ་པའི་ནི་ང་སྨོན་ལམ་ཡོད། ཨ་ནི་ང་སྤོ་བོ་མགྱོགས་པོ་ཐུག་ཡོང་། ང་གུང་སེང་མགྱོགས་པོ་ལེན་ཡིན་ནང་ལ། བཱའི་བཱའི། ཡ། ད་དེ་རིང་ཇོ་ལགས་ནོར་བུ་བསམ་འཕེལ་ལོ་80་སླེབས་པའི་ད་སྐྱེས་སྐར་སྲུང་བརྩི་བྱེད་ཀྱི་ཡོད་ས་རེད། ད་འདི་སྟབས་བསྟུན་བྱས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ད་ལོ་80་ད་སླེབས་པ་རེད། ད་འབྱུང་འགྱུར་མི་ཚེ་ལྷག་མ་འདི་ནང་ལོགས་ལ་ཡ། ད་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་དུས་ཙམ་པ་ལ་གསུང་གི་འདུག་བ། བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་སྒོམ་དགོས་རེད། ད་དེ་འདྲའི་རང་གཅིག་གིས་ད་ཆོག་གི་མི་འདུག་ནའི་གི། ད་ཞོགས་ཀས་ཡར་ལངས་ནས་བྱས་དགོང་དག་མར་མ་ཉལ་བར་དུ་ལ་ཡ། ད་ངས་མི་སུ་འདྲ་ཅིག་ཡིན་ནའི་རེད། ད་མ་རྒན་རྣམས་སེམས་ཐམས་ཅད་ལ་ཡ་ད་ཕན་པ་བྱེད་མ་ཐུབ་ན་གནོད་མ་སྐྱེལ་ཨ་བསམ་པ་བྱས་བྱས་ནས་གི་ཀུན་སློང་འཁྱེར་བྱས་ནས་ཨ་ནི། ཅིག་གཟུངས་སྔགས་བསག་ཡ་རེད། ཨ་ནི་ཁ་འདོན་ག་རེ་བྱེད་དགོས་ཡོད་ན་རེད། དེ་ཚོ་ཧུར་ཐག་འབད་ཐག་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་སྤུ་གུ་ཚོ་ལ་དང་ཚེ་གྲོགས་ཀ་ཚང་མ་ལོག་ལ་ཡ་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་བར་དུ་གནས་སྟངས་འདི་འདྲའི་ཞིག་སླེབས་ཡ་ལ་ཡ་ད་ཕ་མ་གཉིས་དཀའ་ལས་བརྒྱབ། ཁྱེད་རང་ཚོ་དཀའ་ལས་བརྒྱབ། ར་ཐག་ཐག་ཆགས་བསྡད་ཡོད་རེད། མ་འོངས་པ་ལ་ཡིན་ན་ཨ་ནི་ཕ་མ་གཉིས་ལ་ཡིན་གཅིག་མིན་གཅིག་དེ་ནི་བའི་བརྩི་བཀུར་དང་རོགས་པ་ག་ཚོད་ཡོང་ཡོང་བྱེད་ཐུབ་ཡ་ནི་ཁྱེད་རང་ཚོ་ལས་འགན་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ བཀྲ་ཤིས་བདེ་ལེགས། ཨ་ཁུ་ནོར་བུ་བསམ་འཕེལ། ད་ཕོ་ལོ་80་ཐོབ་པའི་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚེ་རིང་བླ་མས་སྐྱོབ། ནོར་བུ་བསམ་འཕེལ་ཉིན་ལོ་80་ཐེབས་རྟེན་འབྲེལ་ཡིན་ནི་ཞིག་གོ་སི། བཀྲ་ཤིས་དོན་གྲུབ་ན་ཚང་མ་ཡང་ལོ་80་ཐམ་པ་བསྡད་ནས་དགའ་པོ་བྱུང་། ད་ལོ་100་ཐམ་པ་བསྡད་ལས་སྨོན་ལམ་མོ། 100་ལྷག་བསྡད་ལས་སྨོན་ལམ་མོ། དེ་ཚང་མ་ཚེ་རིང་བླ་མས་སྐྱོབ། བཀྲ་ཤིས་དོན་གྲུབ། དཀོན་མཆོག་སྐྱོབ་ན་ཚང་མ་ཏོ། ཕྲུ་གུ་ཚང་མ་གི་ཨེ་འདྲ་ལོབ་ཟིག་འདུག་ཕྲུ་གུ་ཚང་མ་གི་བཀྲ་ཤིས་བདེ་ལེགས་ཡོད་ཟིག་འདུག་ལོ། ཚེ་རིང་བླ་མས་ ངའི་ལ་ལོ་80་འཁོར་བའི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ན་ཚ་མ་ཡོང་བ་ཤོག་བར་ཆད་མ་ཡོང་བ་ཤོག་ཚེ་རིང་བ་ཤོག་ཨ་ནི་མགྱོགས་པ་བྱེད་སྨོན་ལམ་ཡོད། Happy birthday ཤང་གེ། Happy birthday ཤང་གེ། ཚེ་རིང་། ནང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ནེ་ཁྱོད། Bye. Bye. ཨོ་ཤང་གེ་ནོར་བུ་བསམ་འཕེལ་ལོ་80་འཁོར་བའི་སྐྱེས་སྐར་ཉིན་མོ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་ཡོད་སྨོན་ལམ་ཡོད་དོ། ཨོ་ཤང་གེ་ནོར་བུ་བསམ་འཕེལ་ད་ལོ་80་འཁོར་བའི་ཨ་ནི་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་ཤང་གེ། ཨ་ནི་ནད་མེད་ཚེ་རིང་ཨ་ནི་ཤང་གེ་སྐྱིད་པོ་ཡོད་སྨོན་ལམ་ཡོད་ལོ་ཤང་གེ། ཨ་ནི་ཤང་གེ་ལོ་100་བསྡད་པ་ཤོག་ལ་ནི་སྨོན་ལམ་ཡོད་སྙིང་ཐག་པ་ནས་ཤང་གེ། ཨ་ནི་ཤང་གེ་ནོར་བུ་བསམ་འཕེལ་ཨ་ནི་སྤུན་ཀྱག་ཚང་མ་དེ་རིང་དཔེ་སྐྱིད་པོ་བཏང་ཤག་འོ་ནི། དཔེ་དགའ་བོ་བྱུང་སོང་། ཁ་སང་གི་ཨའུ་ཁུ་ལུ་གི་བར་ཌེ་ལ་ཡང་དཔེ་སྐྱིད་པོ་བཏང་ཤག་ཡང་སྤུན་ཀྱག་ཚང་མ་ ཨ་ནི་ང་ཁ་ཚེ་བི་ཌིའོ་ཚང་མ་ལྟ་ཡང་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ད་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཨ་ནི་ཞང་རྒན་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་ཞང་རྒན། བཀྲ་ཤིས་བདེ་ལེགས། ཨ་བུ་ནུ་བསམ་འཕེལ་དང་ཨ་བུ་ནུ་བསམ་འཕེལ་ནང་མི་ཚང་མ་ལོ་ལ། དེ་རིང་ང་ཚོ་ཨ་བུ་ནུ་བསམ་འཕེལ་དགུང་ལོ་80་ལ་ཕེབས་པའི་དགའ་སྟོན་འདི་ལ་འཚམས་འདྲི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ང་དང་ང་རང་ནང་མི་ཚང་མ་ངོས་ནས་ཨ་ནི་ཨ་བུ་ཁྱོད་རང་ཕོ་ལོ་100་ཐོབ་པའི་དང་ངེད་ཀྱི་སྨོན་ལམ་ཡོད། ཨ་ནི་ཚེ་རིང་བླ་མས་སྐྱོབ། དཀོན་མཆོག་མཁྱེན་བརྩེ་ཆེ། ན་ཚ་མ་ཡོང་བ་ཤོག་ལུས་ལ་བར་ཆད་མ་ཡོང་བ་ཤོག་གར་སོང་གར་ལ་བཀྲ་ཤིས། གར་སོང་གར་ལ་དོན་འགྲུབ། ཨོ་རྒྱན་རིན་པོ་ཆེ་མཁྱེན་ནོ། ཀརྨ་པ་མཁྱེན་ནོ། རྗེ་བཙུན་འཕགས་མ་སྒྲོལ་མ་ག་པར་འགྲོ་སོང་ན་སྐྱབས་པ་ཤོག་ལབ་ནས་སྨོན་ལམ་ཡོད། ཨ་བུ་བཀྲ་ཤིས་བདེ་ལེགས། Popo Noun Sampel, je vous souhaite un joyeux anniversaire à vos 80 ans. བཀྲ་ཤིས་བདེ་ལེགས། ཨོ་ཞང་རྒན་ནུ་བསམ་འཕེལ་ལགས་ལོ་80་ཐོབ་པ་དེ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཞང་པོ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་མགྱོགས་པོ་ཐུག་ཡོང་། ཚེ་རིང་བླ་མས་སྐྱོབ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞང་རྒན། ཨ་ནི་ཞང་རྒན་ཚེ་རིང་ཚེ་རིང་། ཞང་རྒན་ལོ་80་བར་དུ་བསྡད་པའི་དེ་ལ་དཔེ་མ་སྲིད་དགའ་པོ་བྱུང་། ཨ་ནི་ཞང་རྒན་ལོ་100་བསྡད་པའི་སྨོན་ལམ་ཡོད་ཞང་རྒན། ནད་མེད་ཚེ་རིང་ཡོད་སྨོན་ལམ་ཡོད་ཞང་རྒན། ཚེ་རིང་བླ་མས་སྐྱོབ། ཚེ་རིང་ཞང་རྒན། ཨ་ནི་དགའ་ཤོག་ཚེ་རིང་ཚེ་རིང་ཞང་རྒན། བཀྲ་ཤིས་བདེ་ལེགས། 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 ཕུན་སུམ་ཚོགས། ཨ་མ་བག་དྲོ། སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཨ་ནི་དེ་རིང་གི་ཨ་བུ་ནོར་བུ་བསམ་འཕེལ་གྱི་ལོ་80་འཁོར་བའི་དགའ་སྟོན་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་བག་དྲོ། སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བཀྲ་ཤིས་བདེ་ལེགས། ལོ་100་། ཚེ་རིང་། སྤོ་བོ་ནོར་བུ་བསམ་འཕེལ། ན་ཚ་མི་ཡོང་ཤོག Happy 80 birthday. Long life. ཨོ་ཞང་རྒན་ནོར་བུ་བསམ་འཕེལ། ཚེ་སྐྱིད་ཀྱི་བདེ། སྤོ་བོ་ནོར་བུ་བསམ་འཕེལ། སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་ལགས་ད། ཨ་ནི་ང་ལབ་ཀྱི་ཡོད། ཞང་རྒན། ཨ་ཞང་རྒན་ཤོས། ཞང་རྒན་ནོར་བུ་བསམ་འཕེལ་ལགས། ཨོ་ཞང་རྒན་པ་སངས་ལབ་ཀྱི་ཡོད། ཞང་རྒན་ལོ་80་གི་གྱ་སྟོན་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་དོ། ཨ་ནི་ད་འདོད་མུ་མཐུད་ནས་ཚེ་རིང་པོ་བསྡད་པའི་སྨོན་འདུན་ཡོད། ཞང་རྒན་ཚེ་རིང་པོ་དང་མཉམ་དུ་ལ་ཨ་ནི་སྐུ་གཟུགས་ཐང་པོ། ཨ་ནི་སྐྱིད་པོ། ན་ཚ་མ་ཡོང་བ་སྨོན་ལམ་རྒྱག་གི་ཡིན། ཞང་རྒན་ཨ་ནི་ཚེ་རིང་། ཨ་ནི་Happy 80th birthday ཞང་རྒན་ནོར་བུ་བསམ་འཕེལ་ལགས། ཚེ་རིང་། ཨ་མྱེས་80་གྱ་སྟོན་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། འཇིགས་མེད་ང་རང་ངོས་ནས། 80་གྱ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ན་ཚ་མ་ཡོང་། ཚེ་རིང་། མགྱོགས་པོ་ཐུག་ཡོད། སྐྱིད་པོ་དང་། ཚེ་རིང་། ཚེ་རིང་། ཨོ་བཀྲ་ཤིས་བདེ་ལེགས། ཨ་བུ་ནོར་བུ་བསམ་འཕེལ་བཀྲ་ཤིས་བདེ་ལེགས། ད་དེ་རིང་རྫ་དམར་ཁྱོག་ཐོང་ཀུན་དགའ་འཆི་མེད་ནས་ཨ་བུ་རང་ཕོ་ལོ་80་ཐོབ་པ་དེ་ལ་བཀྲ་ཤིས་བདེ་ལེགས་མང་པོ་དང་ཕོ་ལོ་100་ཐོབ་པའི་སྨོན་ལམ་ཡོད། ཨ་བུ་ཚེ་རིང་བླ་མས་སྐྱོབ། དཀོན་མཆོག་མཁྱེན་བརྩེ་ཆེ། ན་ཚ་མ་ཡོང་ཤོག་ཨ་བུ་ལྕགས་པོ་ཆེ། བསམ་པའི་ཨ་ནི་ལོ་80་འཁོར་བའི་རྟེན་འབྲེལ་བཟང་པོ་དེ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་གྲངས་མེད་ཡོད། ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་ཡོང་བ་ཤོག་ཨ་ནི་དེ་ནང་མི་ང་ཚོ་སྒོ་ནས་ཡང་བསྐྱར་འཛོམས་ཡོང་གི་རེད། ཨ་ནི་འོ་འདི་སྐྱིད་པོ་དང་སྤྲོ་བོ་ཡོང་བ་ཤོག་སྤོ་བོ་ནོར་བུ་བསམ་འཕེལ་གྱི་ཨ་ནི་གྱ་སྟོན་ཉིན་མོ་དེ་ལ་སྤོ་བོ་ཁོ་རང་དང་ནང་མི་སྤུན་ཀྱག་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་སྤོ་བོ་ད་ལྟ་བར་དུ་ལོ་80་ཡོད་འདི་བསྡད་པ་ལ་ཨ་ནི་ཡོད་དགའ་བོ་བྱུང་སོང་། ཨ་ནི་ད་འདོད་ཀྱི་ཨ་ནི་འདི་ལོ་འདི་ལས་མང་བ་བསྡད་ཡ་གི་ཨ་ནི་ངས་སྨོན་ལམ་རྒྱག་ཡོད། ཨ་ནི་འདི་ལོ་འདི་མང་པོ་འདི་བདེ་སྐྱིད་རུང་བ་ལ་ན་ཚ་མ་ཡོང་བའི་སྨོན་ལམ་ཡོད། ཨ་ནི་ད་ལྟ་ནང་མི་དང་སྤུན་ཀྱག་པུ་ར་འཛོམས་བསྡད་ཀྱི་རེད། ཚང་མ་མཉམ་དུ་ལ་ཨ་ནི་སྐྱིད་པོ་བཏང་བསྡད་ཀྱི་རེད། ཚང་མ་ལོ་ལ། ཨ་ནི་ཚང་མ་སྐྱིད་པོ་བྱིན་དེ་བའི། ཧེ་ལོ་ནང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་སྤོ་བོ་ནོར་བུ་བསམ་འཕེལ་སྐྱེས་སྐར་འདི་ལ་སྤོ་བོ་རང་ལ་ནད་མེད་ཚེ་རིང་ཡོད་སྨོན་ལམ་ཡོད། ཨ་ནི་དེ་རིང་ནང་མི་ཚང་མ་འཛོམས་ཡོད་རེད། སྤུན་ཀྱག་ཚང་མ་འཛོམས་ཡོད་རེད། ཨ་ནི་ཚང་མ་ལ་སྐྱིད་པོ་དང་། ཡ་ཡ་ཨ་ནི་མགྱོགས་པོ་ཐུག་ཡོང་། བའི་བའི། སྤོ་བོ་ནོར་བུ་བསམ་འཕེལ་ལ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། སྤོ་བོ་བསམ་འཕེལ་ལ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། ཨ་ནི་ནད་མེད་ཚེ་རིང་ལ་མང་པོ་ཡོད། སྨོན་ལམ་ཡོད། བའི། བའི། ཨ་མྱེས་ནོར་བུ་བསམ་འཕེལ་གྱི་ལོ་80་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ནད་མེད་ཚེ་རིང་ཡོད་སྨོན་ལམ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཚ་བོ་ཚ་མོ་སྤོ་ར་སྤུན་ཀྱག་དང་སྤོ་ར་ལ་དྭགས་ལ་ཡོད་པ་དང་ཕྱི་རྒྱལ་ག་ས་ག་ཡོད་པའི་སྤོ་ར་ག་དེ་སླེབས་སོང་། ཐུགས་རྗེ་ཆེ་ལོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།